ཁོག་པ་རྒྱབ་བྱས་ཡོང་མཁན་དེ་ཨང་དང་པོ་སླེབས་སོང་། ཞུས་དང་ཞུས་དང་ཞུས་དང་། རྒན་ལགས་ཞུས་དང་། དེ་ག་ལྷ་ས་ནང་ལ་ཡང་མོ་ཊ་དེ་མར་ཕྱིན་པ་རེད་པ། འོ་རེད་རེད་པ། སེམས་ཅན་ཡིན་ཚད་ག་ཚོད་དོན་ཁག་པོ་ཞིག་འོ་དེ་རྒན་ལགས། དེ་ཤ་ཡང་མོ་ཊ་ལས་བཏང་གི་འདུག་ཡག་འདུག་ག་ཨོ། ཙིག་ཙིག་ཁུ་ཁུ་གང་ག་འཛུལ་འགྲོ་ཡག་འདུག་ག་ཡ་ན་ན་ཁོ། སྤུ་གུ་གསོ་བ་བྱེད་ནོ་བསྟན་འདུག་ས་རྩེ་རྩེ་བྱ་རྒྱ་ལ། ཨོ། མོ་ཊ་ལས་སྟབས་བདེ་བཏང་གི་རེད་ཀྱང་། འོ་ད་རྒྱ་དེ་རྒྱ་རེད་འདུག་ག་རྒྱ་ལ། ད་ཡིན་ནའི་འགྲིམ་འགྲུལ་བདེ་འཇགས་ཟེར་དེ་ཨང་དང་པོ་རེད་ད། རེད་རེད་རེད། ང་རང་ཚོ་རྟག་པར་རེ་ཞིག་སྤུ་གུ་ཕར་སྐྱེལ་ཚུར་བསུ་བྱེད་དགོས་རེད་པ། རེད་རེད་རེད། བྱས་ཙང་ང་རང་ཚོས་གཟབ་གཟབ་ཞེ་པོ་ཅིག་གནང་དགོས་འདུག་ག་འོ་དེ་རེད་རྒན་ལགས། ད་ལོ་གསར་སླེབས་འགྲོ་ཡོད་མ་རེད་པས། ཨོ། ང་ཚོས་དེ་རིང་རྒྱ་ཆེའི་ཁྱིམ་བདག་རྣམས་ཀྱི་ཚབ་ཞུས་བྱས། རྣམ་པ་ལྷན་རྒྱས་ལ་ཡང་ལོ་གསར་གྱི་འཚམས་འདྲི་ཅིག་ཞུས་ན་ག་འདྲ་འདུག་ཡ། ཨོ་ཡ་ཡ་ཡ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་བྱས་ན་སྔོན་ལ་ངས་ཞུ་ག་ངས་དེ་རིང་ཁྱིམ་བདག་རྣམ་པ་ཚོ་གི་སྐུ་ཚབ་ཞུས་བྱས་བརྙན་འཕྲིན་གྱི་མདུན་དུ་བཞུགས་པའི་གཟིགས་མོ་གཟིགས་མཁན་རྣམ་པ་ལྷན་རྒྱས་འཚམས་འདྲི་ཞུ་རྒྱུ་དང་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ངས་ཁྱིམ་བདག་རྣམ་པ་ཚོའི་ཚབ་ཞུས་བྱས་རྒན་ལགས་རྣམ་པ་ཚོ་ལོ་གསར་པའི་ནང་བྱ་གཞག་ཡར་ཐོན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ངས་ཁྱིམ་བདག་ཚོའི་ཚབ་ཞུས་བྱས། སྤུ་གུ་ཚང་མ་ལ་གཟུགས་གཞི་བདེ་ཐང་ཡོང་བ་དང་ལོ་གསར་པ་འདི་ནང་སློབ་སྦྱོང་ཡར་རྒྱས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུས་ཆོག་ཨ་ཙི་རྒན་ལགས། ང་རས་བཀྲ་ཤིས་སྨོན་འདུན་ར་ཞུ་དགོས་བསམ་བྱུང་། རྒན་ལགས་ཁྱེད་རང་ཚོ་གང་ག་གསུངས་ཚར་སོང་། ཨ་ཙི་འདི་སྐད་ཅིག་མ་རེད། ཁྱེད་རང་གི་གཞན་དག་ཁྱེད་རང་གི་གཞན་དག་ཅིག་ཞུས་དང་། ང་རས་གཞས་བཏང་འགྲིག་རེད། ཨོ་གཞས་ཨོ་གཞས་གཞས་གཞས། སྐྱིད་པ་རང་གི་ཕ་ཡུལ་ལོ། ལྷ་འདྲེ་ལ་ནི་ལྷ་ས། ལྷ་ས་སྐྱིད་པ་ལ། ལྷ་སའི་སྐྱིད་ཆུ་འཐུང་དུས་སྤུ་གུའི་གཞས། ཝེ་ཝེ་ཝེ་ཝེ། ཁྱེད་རང་གི་གཞས་ཀྱི་ཚིག་འདི་ག་འདྲས་བཏང་པ། ནོར་སོང་ནོར་སོང་། སྤུ་གུའི་ཞལ་རས་ཡིན་ན་བྱས་ཟེར་དོན་ལ། དེ་ཕ་མའི་ཞལ་རས་ཟེར། རེད། ཕ་མའི་ཞལ་རས་བཏང་བ་རེད། ལྷ་སའི་སྐྱིད་ཆུ་འཐུང་དུས་སྤུ་གུའི་ཞལ་རས། འོ་དེ་རྒན་ལགས་རྒན་ལགས་རྒན་ལགས་ནོར་ན། རེད་དེ་འདུག་བཏང་རེད། ལྷ་སའི་སྐྱིད་ཆུ་འཐུང་དུས་སྤུ་གུའི་ཞལ་རས། ད་ཁྱེད་རང་ག་རེ་གནང་བ་ལ། གང་ག་ལོག་སྤུ་གུའི་ཞལ་རས་སྤུ་གུའི་ཞལ་རས་རྒྱག་རྒྱག་བྱས་ཚར་བྱས། ཕ་མ་ཟེར་དེ་བཀའ་དྲིན་ཆེན་པོ་རེད་ད། ཡིན་དུ་མེད་ཟེར། ད་ཁྱེད་རང་ཚོ་སུས་ད། ང་རང་ཚོ་རྟག་པར་རེ་ཞིག་སློབ་གྲྭ་ཁོ་ན་སྤུ་གུ་བསུ་ག་འགྲོ། ཨ་འདི་བཀའ་དྲིན་རེད་པས། འོ་དེ་ག་དེ་ཚོ་ཚང་མ་ང་ཚོ་ཕ་མའི་འོས་འགན་རེད་ནི། མ་གཞི་ད་ལྟ་འོས་འགན་རེད། ཁྱེད་རང་ཚོ་ཁ་ཁ་ཞུ་དང་ཁ་ཁ་ཞུ་དང་། སྤུ་གུའི་བཀའ་དྲིན་ཤེས་ཟེར་ན་ཡང་ང་ལས་ཏོག་ཙམ་བཤད་ཡོད་ད། གར་སོང་ཡ་ཡོད་ཟེར། ཨོ་ཡོད་པ་བྱུང་། ག་འདྲས་ཟེར། ཁྱེད་ཟེར། གལ་སྲིད་ང་སྤུ་གུ་མེད་པ་ཡིན་ན། སྔ་ས་ནས་གཟུགས་པོ་ཚང་མ་ན་ཚས་ཁེངས་བྱས། ཨ་ནི། ཨ་ཁུ་སྐུ་མདུན་ཕྱིན་ཚར། ང་ཚོའི་རྒན་ལགས་སྤུ་གུ་ཆུང་ཆུང་དེ་ཨེམ་ཆི་ཞིག་རེད། ཨ་ཙི་སྤུ་གུ་ཨེམ་ཆི་བཞག་པ་ཡོང་རེད། ཨ་ནི་ཨ་ཁུ་སྐུ་མདུན་ལ་སྤུ་གུ་ག་འདྲས་སྐྱབས་དགོས་རེད་ཡ། ཞུས་དང་། ཨ་ཙི་འདི་འདུག་ཟེར་རེད། སྔོན་མ་ང་རང་བྱི་ལ་ཉལ་ཐག་ཨ་ནི། ཞོགས་ཀས་ཕྱི་ད་ནི་ཆུ་ཚོད་10པ་11པ་བར་དུ་ཉལ་ཏེ། འོ་ཙི། བ་ཕྱུགས་དང་ཚ་ཡིན། དགོང་དག་འཁྱམ་གཅིག་འགྲོ་དུས་ད་ནི་ཡིན་ན་ཆུ་ཚོད་2པ་3པ་བར་དུ་ནང་ལོག་གི་མ་རེད། འོ་ཙི། ད་ཉིན་རེའི་ལྟོ་ཆས་དུས་གསུམ་པོ་དེ། ད་ཡང་མཚམས་མཚམས་ལ་ཡིན་ན་ཉི་མ་གཅིག་ལྟོ་དུས་བདུན་བརྒྱད་ཟེར། བདུན་བརྒྱད་ཟེར། མཚམས་མཚམས་ལ་ནི་ཡང་ལྟོ་དུས་གཅིག་ཡང་ཡག་པོ་བྱས་རེད། ཁྱོད་ཀྱི་ཁྱོད་ནས་མེད་ཟེར། ད་བཏུང་ཡས་དེ་མང་དྲགས་ཤོད། ཨ་ནི། གྲོད་ཁོག་དེ་ཆེ་རུ་ཆེ་རུ་འདུག་ད་བྱས་ན་རྒན་ལགས་ཁྱེད་རང་གི་ཁྲག་ཤེད་དེ་ཡང་མཐོ་རུ་མཐོ་རུ་ཐལ། ཨོ་རྒན་ལགས་ཁྲག་ཤེད་དེ་ག་རུ་ག་རུ་ཐལ། ཨོ་ད་ལྟ་ཆབ་གསང་ནང་ལ་ཡང་མངར་ཆ་དེ་མང་རུ་མར་ཕྱིན་ཡོང་། ཡས་ས་ཚད་གཟུགས་པོ་ཚང་མ་ན་ཚས་ཁེངས་འདུག་ཨ། རེད་ཤག་ད་ཡིན་ནའི་དེང་སང་དེ་འདྲ་མ་རེད་ད། རེད་ཤག་དེང་སང་ཡིན་ན་སྤུ་གུ་སློབ་གྲྭ་སྐྱེལ་དགོས་ཙང་ཞོགས་ཀས་ངས་ཆུ་ཚོད་7པ་ཏག་ཙམ་ལ། ཨ་ལེ། དེ་ནས་རྗེས་ལ་སྤུ་གུ་སློབ་གྲྭ་སྐྱེལ་བའི་ཞོར་རྩེ་སྐོར་ཕྱིན་བྱས་གླུ་གར་ནང་ལ་ལུས་རྩལ་གྱི་ཏག་ཙམ་རྩེ། ཨ་ནི་ཨ་ནི། ད་ག་ཡིན་ན་ཨ་ནི་དགོང་དག་ཅིག་ལ་ཆུ་ཚོད་11པ་ཏག་ཙམ་ཉལ། ཉིན་རེའི་ལྟོ་དུས་གསུམ་པོ་དེ་སྤུ་གུ་དང་མཉམ་དུ་ཏག་ཙམ་ཟས། ཨ་བྱས་ཙང་ཡིན་ན་ངའི་གཟུགས་པོ་ཡར་ཕྱིན་བྱས་ཨ་ཕྱི་ལགས་ཁྲག་ཤེད་དང་མར་ཕྱིན་བྱས། རྒན་ལགས་སྤུ་གུ་རྒན་ལགས་ལ་ཡང་སྦྱོང་བརྡར་ཡག་པོ་བཏང་གནང་། སྤུ་གུ་གནས་ཚུལ་ཤོད་ཟེར་ན་ཡང་ང་ལས་བལྟས་བྱས་ཡིན་ད། ཁྱེད་རང་ཚོ་གསུངས་དང་། དེ་ཤ་ངས་མོ་ཊ་ཐེབས་ཚར་ལྟ་ནས་ཡོང་ག་དྲན་ལ། ཁྱེད་རང་ཚོ་ང་མི་དགོས་དང་མི་དགོས་དང་། ང་ཚོའི་རྒན་མི་མང་ལ་བློ་ཁོག་ཆུང་ཐག་ཆོད། མོ་ཊ་དང་ཡང་ཕར་བཞག་ཉི་མ་ཏང་གིར་གོབ་ཏུ་ཞོན་བྱས་ཕེབས་ཡོད། ད་ཡིན་ནའི་དེང་སང་ཁྱེད་རང་གིས་ཏང་མོ་ཊ་དང་བཏང་བྱས་ཕེབས་དུས་དངོས་གནས་ང་ནི་མི་ཉན་ར་ཅིག་འདུག་ཨ་ཅག་དེ་ཡིན་ནའི་སྤུ་གུ་བཀའ་དྲིན་ད། ངས་ཁྱེད་ཚོར་ཞུ་རྒྱུ། སྔོན་མ་ཡིན་ན་ལྷ་སའི་ནང་ལ་ཡང་བུ་མོས་སྦག་སྦག་ཞོན་མཁན་དང་མོ་ཊ་བཏང་མཁན་དེ་ཉུང་ཉུང་ཞིག་རེད། ཨོ་རེད། ཡིན་ནའི་དེང་སང་བུ་ལས་བུ་མོ་མང་མང་མ་རེད། དེ་ག་རེ་ཡིན་ན། ཨོ་དེ་ག་ལ་དེ་སྤུ་གུའི་བཀའ་དྲིན་རེད། ག་འདྲས་ཟེར། དེང་སང་སྤུ་གུ་ཡར་མར་སློབ་གྲྭ་སྐྱེལ་བའི་ས་ནང་གི་ཨ་མ་དེ་ཚོས་མོ་ཊ་མ་ཚར་རང་ག་རེད། ཡ་དེ་འདྲས་ཟེར་དགོས་བྱུང་ན་ཡང་ང་རའི་བཀའ་དྲིན་ཞུ་ཡ་ཡིན་ད་སྤུ་གུ། ཨོ་དེ་འདྲས་ཟེར། ང་རའི་སྤུ་གུའི་བཀའ་དྲིན་གྱིས་ང་ད་ལྟ་ཁ་ལག་བཟོ་མཁས་པ་ཞེ་པོ་ཅིག་ཆགས་ཡོད། ཨ་ལེ་ཨ་ལེ། སྤུ་གུས་མ་བྱན་ཤེས་ཀྱི་ཡོད། དེ་རྒན་ལགས། ངའི་སྤུ་གུ་སློབ་ཆུང་གི་སློབ་ཕྲུག་རོ། ཨ་ལེ། འོ་རེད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 ། སྔོན་མ་ཡིན་ན་ང་རང་ཚལ་སྣ་ཁ་གསུམ་རང་ལས་བཟོ་ཤེས་མེད། གསུམ་ཨེ། ཚལ་སྣ་ཁ་གསུམ་ཨེ། གསུམ་པོ་དེ་ག་རེ་ག་རེ། དང་པོ་དེ་ཞོག་ཁོག་ཆུ་བཙོས། ཞོག་ཁོག་ཆུ་བཙོས། གཉིས་པ་དེ་ལ་ཕུག་ཆུ་བཙོས། ལ་ཕུག་ཆུ་བཙོས། གསུམ་པ་དེ་པད་ཚལ་ཆུ་བཙོས། པད་ཚལ་ཆུ་བཙོས། ད་དེ་ཁྱེད་རང་གི་སོན་ལ་ཕུག་དེ་ཆུ་བཙོས་རྒྱབ་ཤིག་ཡིན་ནའི་ལས་རྒན་ལགས་སྤུ་གུ་ཡོང་དུས་སྤུ་གུ་ལ་ཡོང་ཡ་ལ་ཡ་འཚོ་བཅུད་ཕུན་སུམ་ཚོགས་པ་ཟ་དགོས་དུས། ངས་ཁ་ལག་བཟོ་སྟངས་ཐོག་ཏུ་གཅིག་སྦྱངས་བྱས་དུས། རྒྱ་ཟས་ལེའུ་18་དང་བོད་ཟས་ལེའུ་19་ཟེར་དུས་ད་ག་སོ་ག་ ད་ཡང་སྤུ་གུའི་བཀའ་དྲིན་ཞུ་དགོས་བྱུང་ན་ང་རང་ཏིག་ཤེས་ཡོད། དེང་སང་ངའི་སྤུ་གུའི་བཀའ་དྲིན་གྱིས་ངའི་དངུལ་རྩིས་ནང་དངུལ་ཏག་ཏག་བཀང་བསྡད་ཡོད་ད་ལ། ཁྱེད་རང་སྤུ་གུ་ཡང་ཨ་ནི་གླ་ཕོགས་ར་ཆོག་རེད། འོ་དེ་ངའི་སྤུ་གུ་དང་རྒན་ལགས་ཁྱེད་རང་ཚོ་སྤུ་གུ་འཛིན་གྲྭ་གཅིག་རུ་ད་དེ་ག་ལ་ཡང་རེད། ད་རྒན་ལགས་ཁྱེད་རང་ཚོ་དྲང་པོ་ཞུས་ན་སྔོན་མ་ང་རང་འཁྱམ་ཡག་ག་བར་བ། ད་དགོང་དག་རི་ཟ་ཁང་སྐྱིད་རིང་སྐྱིད་ཚད་དང་ཆང་ཁང་འཁྲུག་རིང་འཁྲུག་ཚད་ན། ཧ་ཧོ་གཅིག་བསྡད་བྱེད་དུས། ཨ་ལེ་ལེ། གླ་ཆ་ཏོག་ཙམ་ཡོད་དུས་དངུལ་ཁང་ནང་བཅོལ་ཡ་ཕར་བཞག་ལྡབ་བཅུ་དུ་བ་སླེབས་དུས་གྲོགས་པོ་གྲོགས་མོ་དེ་ཚོ་ལས་དམག་དུང་མ་བཏང་རང་བཏང་ར་ཤེས་ཀྱི་ཀྱི་ལ། དམག་དུང་ག་བཏང་རེད། དམག་དུང་དེ་དུས་འདུག་བཏང་ག་ཟེར། ཨོ་ཏི་ད་ད་ཡ་ད་ད་ཏི་ད་ད་ཡ་ད་ད། ཏི་ད་ཡ་ད་ཅེ་ཅེ་ཁོ། ཡོད་དུས་གཏོར་མ་བཏང་དང་ན་མེད་དུས་གཏོར་ཆུ་སྒུག་སྒུག་འདུག་ད་ཡིན་ན་དེང་སང་དེ་འདྲ་མ་རེད་ད། དེང་སང་དགོང་དག་རེ་ཞིག་སྤུ་གུའི་སྦྱང་ཚན་ལ་ཡ་གཅིག་ལྟ་དགོས་དུས་ཙམ་པ་འཁྱམ་ཡ་ཡོད་མ་རེད་བ། དངུལ་དེ་གཅིག་གཏོར་དགོས་མེད་དུས་ཙམ་པ་དངུལ་རྩིས་ནང་དངུལ་ཏག་ཏག་ཁ་ནས་ནས་འདི་ང་རའི་སྤུ་གུའི་བཀའ་དྲིན་ཡིན་བསམ་གྱི་ཡོད། བཟོ་ཚོ་ཡང་སྤུ་གུའི་བཀའ་དྲིན་ཞུ་བ་བྱུང་ན་ང་རའི་སྤུ་གུའི་བཀའ་དྲིན་གྱིས་ང་ད་ལྟ་སློབ་སྦྱོང་བྱེད་ཀྱི་ཡིན་པ་ཞིབ་ཅིག་ཆགས་ཡོད། ཨ་ལེ་ཨ་ལེ། སྟབས་ཡག་ཤེས་མི་འདུག་ཁྱེད་རང་རྩེད་མོ་ཁོ་རང་མགོ་འཁོར་བྱས་བཞུགས་རེད་བ། ད་ད་ལྟ་གཞི་ནས་སློབ་སྦྱོང་བྱེད་ཡས་ཀྱི་བསམ་བློ་རེ་ཅིག་འཁོར་བྱས། ཨ་ཅེ་རྒན་ལགས། ཚོགས་ཆེན་18་ཀྱི་སྙན་སྒྲོན་ནང་རིག་གནས་ནི་མི་རིགས་ཀྱི་ཁྲག་རྩ་ལྟ་བུ་དང་མི་དམངས་ཀྱི་བསམ་པའི་ཁྱིམ་གཞིས་ཡང་ཡིན་གསུངས་ཤག་བྱས་ཙང་སློབ་སྦྱོང་ཏོག་ཙམ་མ་བྱས་པ་ཡིན་ན་སྤུ་གུས་ངོ་ཚ་པོ་ར་ཞིག་བཟོ་གི་འདུག་ད་ཟེར་ན་སྤུ་གུས་ཁྱེད་རང་ལ་ངོ་ཚ་པོ་ག་རེ་བཟོས་མྱོང་། དཔེར་ན་ཆ་བཞག་ན་སློབ་ཆུང་ལོ་རིམ་དང་པོའི་སློབ་ཚན་དེ་ཚོ་ལས་སླ་པོ་རེད་བ། ཨོ་རེད། ངས་སྤུ་གུར་ཟུར་ཁྲིད་བྱེད་ཡ་ལ་ད་སྣང་དག་མི་འདུག་ཨ་ལེ་ཨ་ལེ། ངས་འདུག་བྱེད་ག་བཅུག་ཡོད། དེ་རེད། བུ། ཉོན་ཤིག་བོད་ཡིག་ལ་ཀ་མད་30་ཐམ་པ་དང་དབྱངས་བཞི་ཡོད་རེད་ད། གི་གུ་བླ་མའི་ཕྱག་མཛུབ་འདྲ། ཞབས་ཀྱུ་སྒོ་ང་ཕྱེད་གཤགས་འདྲ་ཟེར་དུས་སྒོ་ང་ཕྱེད་ཀ་འདྲ་པོ་བྱེད་དགོས་རེད། སྤུ་གུ་ག་རེ་ཟེར་འདུག་ནི། ད་ག་སྤུ་གུས། པཱ་ལགས་པཱ་ལགས། སྒོ་ང་ཕྱེད་ཀ་ཚང་བ་འདུག་དེ་སུས་ཟས་རེད་ཟེར། ཡ། ཁྱོད་ག་རེ་ཟེར་བ། ད་ག་ང་ནི་ག་ཅི་དེ་ཅི་མེད་པའི་བཟོ་བྱས། བུ། དེ་ཡང་ད་ལྟ་པཱ་ལགས་ཀྱིས་ཞིབ་འཇུག་བྱེད་རྒྱུའི་ནང་བཞག་བཞག་ཡོད་ལ། ཞེས་པ་པོ་རེད། ད་ད་ད། དུ་དོ་རྒན་ལགས་ཁྱེད་རང་ཁ་སང་སྤུ་གུ་དེ་ནས་ཚུར་ཡོང་བྱས། པཱ་ལགས་པཱ་ལགས། ཕོ་ཉ་ག་ཚོད་རེད་ཟེར། ཕོ་ཉ་ཨེ། ཁྱེད་རང་གིས་ག་རེ་གསུངས་པ། ཡང་ང་རས་རྫིག་པོ་ར་བྱས། བུ། ཉོན་ཤིག་ཕོ་ཉ་ཟེར་ན། ཉ་ཕོ་དེ་ཚོ་ཟེར་གོ་བ་རེད་ད། ད་ལས་ཀྱི་ཟིག་ད། སྤུ་གུ་དུས་ལ་ཡ་ལས་ག་ཅུ་མོ་འདི་རྒྱ་ཉན་ཡོད་རེད་པས། ཨ་ནི་སྤུ་གུ་ག་རེ་ཟེར་འདུག་ནི། ད་ཡང་སྤུ་གུ་དེ་ནས་ཚུར་ཡོང་བྱས། པཱ་ལགས་ཁྱེད་རང་དེ་འདྲའི་ལྐུགས་མདོག་ལ་ཟེར། ཕོ་ཉ་ཟེར་ན་བང་ཆེན་ལ་ཟེར་གོ་བ་རེད་ད། བང་ཆེན་ལ་ཟེར་གི་ཡོད་རེད། ད་ཡིན་ནའི་ཁོ་རང་ལས་ཁག་ཁྱོན་མི་འདུག་ཁ་སང་ངའི་སྤུ་གུ་དེ་ཡང་ང་ངོ་ཚ་པོ་ཞེ་པོ་བཟོས་ཤག་ངའི་སྤུ་གུ་དེ་ང་འདི་ཟ་ཟིག་པཱ་ལགས་པཱ་ལགས། སློབ་དཔོན་ཐོན་མི་སམ་བྷོ་ཊ་སུ་རེད་ཟེར། ཨ་རེད། ད་གང་ལྟར་སློབ་དཔོན་ཟེར་དུས་དགེ་རྒན་ཆེན་པོ་ཐག་ཆོད་ཟེར། ཨོ་རེད། འོ་དེ་བུ། སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར་ན། བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་རྩེ་རྩེ་ཆེ་རེད་ད། ཁྱེད་རང་གི་འདི་དེ་གླེན་རྟགས་ཁ་ལ། ཐོན་མི་སམ་བྷོ་ཊ་ཟེར་ན་ལོ་ངོ་སྟོང་ཕྲག་གོང་གི་སློབ་དཔོན་རེད་པ། དེ་དུས་ད་ནས་ཡིན་ད་བོད་ལྗོངས་སློབ་གྲྭ་ཆེན་མོ་ཅིག་ད་གོ་བ་ཡོད་རེད། ད་སྲིད་ད་སྤུ་གུ་ཅིག་ལ་ཞབས་འདྲེན་ག་འདྲ་ཞུས་འདུག་ཤེས་ཀྱི་མེད་ན་ཤེས་ཀྱི་མེད་ལབ་བཞག་འགྲིག་གི་མ་རེད། འོ་དེ་ཁྱེད་རང་ཤེས་ཀྱི་མེད་ཟེར་གོ་རེད། ཡང་ན་དུང་ན་པ་པ་ར་ཟིན་པའི་ཁུལ་མ་རེད། སྤུ་གུ་དེ་ལ་དེ་ང་རའི་ཞབས་འདྲེན་ཞུ་ཞུ་ཞུ། ཞལ་ལག་ཁྱེད་རང་ག་འདྲ་ཟེར། ཁ་སང་ངའི་སྤུ་གུ་དེ་འདྲ་ཟེར། པཱ་ལགས་ཟེར། ངས་གར་དོ་ག་བྱས་པས། པཱ་ལགས། དུང་པའི་རྐུབ་སྟོད་ཆུ་རྒྱ་མ་40་ཐམ་པ་འགྲོ་ས་ཞིག་ཡོད་རེད་ཟེར། དེ་ཆུ་ཀ་ལའི་རྒྱུན་ལ་ཁྲིད་བྱས་ཆུ་བླུགས་རེད་ཟེར། ཨ་ནི་ཆུ་ཀ་ལ་ནས་ཆུ་ཚོད་སྐར་མ་རེ་ལ་ཆུ་རྒྱ་མ་5་དོན་ཡོང་གི་རེད་ཟེར། དུང་པའི་རྐུབ་སྟོད་དེ་ནས་ཆུ་ཚོད་སྐར་མ་རེ་ལ་ཆུ་རྒྱ་མ་3་འཛག་འགྲོ་གི་རེད་ཟེར། ཨ་ནི་ཆུ་ཚོད་སྐར་མ་ག་ཚོད་ལ་དུང་པའི་ཁ་གི་རེད། ཆུ་ཚོད། རྙོག་དྲ་ཆགས་ལ་ཡ། རྒན་ལགས་ཁྱེད་རང་གིས་སྤུ་གུར་ལན་ག་འདྲ་སྐྱོན་ག་གནང་ཟེར། ཨ་ནི་ངས་ཙི་བུ། དེ་འདྲའི་ཆུ་མང་པོ་དེ་འཕྲོ་བརླག་བཏང་བ་ཡིན་ན་ཨ་ནི་ཆུ་རིན་གྱི་ཨར་གཅིག་མ་རེད་པ། རྒན་དུ་དེ་ལ་དེ་ཨང་རྩིས་ཅིག་ཞིག་རེད་མ་གཏོགས་ཆུ་རིན་དང་འབྲེལ་བ་ཡོད་མ་རེད། དེ་དེ་ཤེས་མེད་པ་ང་ག་ ཤེས་ཀྱི་མེད་ན་ཤེས་ཀྱི་མེད་གསུངས་ན་ག་རེ་འདུག་ནི། འོ་ཟེར་ཤེས་ཀྱི་མེད་ཟེར་ན་སྤུ་གུའི་པ་ཕ་ཡིན་པའི་སྐད་མ་རེད། རྒན་ལགས་ཁྱེད་རང་ད་ག་རང་གསུང་དགོས་བསམ། རྒན་ལགས་ཁྱེད་རང་སྤུ་གུ་ལས་ལྷག་དགོས་ན་སློབ་སྦྱོང་གནང་རྒྱུ་མི་འདུག་གཞན་དག་ཐབས་ཤེས་ག་རེ་རེད། དྲང་པོ་ཞུས་པ་ཡིན་ན་སྤུ་གུའི་བཀའ་དྲིན་ཆེན་པོ་རེད། ཡིན་ནའི་ཕ་མའི་བཀའ་དྲིན་ཡིན་ན་དེ་ལས་ཆེ་གི་རེད་ད། རྒན་ལགས་ཀྱིས་གསུངས་པ་ད་ག་རང་རེད་ད། གནམ་འོག་གི་ཕ་མ་ཚོ། ཁྱེད་ཚོ་ནི་ས་བོན་རེད། ས་བོན་མེད་ན་མྱུ་གུ་སྐྱེ་ཐབས་མེད། གནམ་འོག་གི་ཕྲུ་གུ་ཚོ། ཁྱེད་ཚོ་ནི་མེ་ཏོག་རེད། མེ་ཏོག་སད་ཀྱིས་ཁྱེར་བ་ན། ཤིང་ལ་འབྲས་བུའི་རེ་བ་མེད། ཕ་མ་ནི་རི་རྒྱལ་ལྷུན་པོ་རེད། ནམ་ཡང་འགྱུར་བ་མེད་པར་བརྟན་པོར་གནས། ཕྲུ་གུ་ནི་གཙང་ཆུ་སྔོན་པོ་རེད། ས་ཐག་རིང་པོ་ག་ཚོད་ཕྱིན་ཀྱང་ཆུ་འགོ་གངས་དང་འདྲེས། ཕ་མའི་སེམས་ནང་གི་དགའ་ཚོར་ཆེ་ཤོས་དེ་ནི་སྤུ་གུ་ཉིན་རེ་ལས་ཉིན་རེ་འཚར་ལོངས་ཡོང་བ་བྱེད་རྒྱུ་དེ་རེད། སྤུ་གུའི་སེམས་ནང་སྐྱོ་སྣང་ཆེ་ཤོས་དེ་ཕ་མ་ཉིན་རེ་ལས་ཉིན་རེ་རྒས་འགྲོ་བ་དེ་རེད། ཕ་མ་ནི་ཐུག་པ་བོད་ཐུག་རེད། མདོག་ཡག་པོ་མེད་དེ་བཅུད་ཆེན་པོ་ཡོད་རེད། སྤུ་གུ་ནི་སྲན་མའི་མར་ཐུག་རེད། ཕོ་ལ་གནོད་པ་ཡོད་ནའི་དེ་མེད་ན་བྲོ་བ་ཡོད་མ་རེད། ཕ་མ་ནི་ཐབ་ཚང་ནང་གི་མར་ཕྱེ་རེད། མར་ཕྱེ་ཡག་པོ་མེད་ན་ཟ་ཁང་ཚོང་ཡོང་གི་མ་རེད། ཕ་མ་ནི་མོ་ཊའི་འཁོར་ལོ་རེད། སྤུ་གུ་ག་པར་འགྲོ་དགོས་ཡོད་ཟེར་ནས་དེ་སྐྱེལ་གི་རེད། སྤུ་གུ་ནི་མོ་ཊའི་ཁ་གཅོད་དང་ཆ་རེད། ཕ་མ་ག་པར་འགྲོ་མ་འགྲོ་སྤུ་གུའི་འདོད་པ་རེད། ཕ་མ་རླུང་ལངས་དུས་ཇ་དམ་དང་ཆ་རེད། ཕྱི་གྲང་མོ་ཡིན་ནའི་ནང་ཚ་པོ་རེད། སྤུ་གུ་རླུང་ལངས་དུས་གི་ལས་དང་གཅིག་པ་རེད། ཕྱི་ནང་ཚང་མ་ལ་གསལ་གསལ་ཐིང་ཐིང་ཡོད་རེད། ཕ་མས་ང་ཚོ་ཆུང་བ་རུ་ཁ་ནས་གསོས་གནང་བ་རེད། སྤུ་གུས་ང་ཚོ་རྒན་གོག་ལག་པས་ཁྱོག་སེ་ཆགས་དུས་བསུ་གི་རེད། ཕ་མ་ནི་ང་ཚོའི་འོད་སྟོང་འཕྲོ་བའི་ལོ་རྒྱུས་རེད། ཕྲུ་གུ་ནི་ང་ཚོའི་རེ་བས་ཁེངས་པའི་མ་འོངས་རེད། ད་ག་རང་རེད། ཕྲུ་གུ་ནི་ང་ཚོའི་རེ་བས་ཁེངས་པའི་མ་འོངས་རེད།